ལྟ་ག་ཡོང་མཁན་དེ་ཚོས་མོ་རང་ལ་སྙིང་རྗེ་དང་མོ་རང་ལ་ཡ་ད་དེ་འདྲའི་འཚོ་བ་སྐྱོ་པོ་རེད་བསམ་བྱས་ཡོང་གི་ཡོད་མ་རེད་ད་མོ་ལ། མོ་རང་གི་ད་ཅིག་སྙིང་སྟོབས་དང་མོ་རང་ད་དཔེ་སྔས་མ་དེ་བུ་དེ་འདྲ་ཆུར་མཆོང་འདྲ་བྱས་པ་ཡང་མོ་རང་སོ་སོས་ཁ་སང་ཆུར་མཆོང་ཡག་བསམ་པ་བྱུང་ཟེར་ཨ་ནི་དེ་འདྲ་མ་མཆོང་པ་བྱས་ཡིན་ནའི་ལས་བློ་ཁོག་ཆེན་པོ་བྱས་ད་དེ་འདྲ་ཕྱག་མཆོད་འབུལ་བྱས་སྙིང་སྟོབས་ཆེན་པོ་བྱས་ད་དུང་འཚོ་བ་ལ་ཡ་དེ་འདྲ་རེ་བ་བཅངས་བྱས་བསྡད་པ་རེད་པ། མི་ཚང་མ་ལོག་གི་ཨ་ནི་ཁྱེད་རང་ལ་ཡ་ད་དཔེ་ཅིག་དང་སློབ་སྦྱོང་བྱེད་དགོས་པའི་གནས་བྱས་བྱས་ཨ་ནི་དེ་མོ་རང་ལ་ཡ་སེམས་པའི་མཚོན་བྱེད་བྱས་སྐོར་ར་རྒྱག་ག་ཡོང་གི་ཡོད་རེད། 366་བྱས་ནི་མ་གཏོགས་མོ་རང་འདུག་མོ་རང་ང་ཨ་ནི་དྲན་འདུག་བ་མོ་རང་ཞིབ་ཅི། རྗེས་མ་ནས་ཁྱེད་རང་དེའི་ཐོག་ལ་བསམ་བློ་ཅན་མ་བཏང་ཨ། ཡོད་ག་མ་ཡ་ཡོད། སེམས་པ་སྐྱིད་པོ་བྱེད་དེ། ཁམས་བཟང་མོ། སྣང་དག་མི་འདུག་དེ་དུས་སྣང་དག་མི་འདུག་ང་ངོ་ཤེས་སོང་ངས། ངོ་ཤེས་སོང་། ཁ་ཉིན་ཁོ་མོ་དེ་མི་རེད། ཨོ། ཞྭ་མོ་གྲོང་ཐོག་ཁ་བ་ཞུ་གོང་དུ་བ། ཨ་ནི་ན་ཉོ་ལེན་གྱི་ཉིན་ཆག་འདུག་ཉག་ཅོག་དུ་ན་ཁྱི་ཚ་ཁུ། ཉག་ཅོག་ན་ཉག་ཅོག་ལ་སྐད་ཞིབ་མོ་གྱིས་ཀྱང་། ངེད་དུ་རླུང་རེད་ཟེར་རླུང་། ཉུང་ཆག་ནི་ཉག་གི་དང་འོ་དེ་ཡ་རེད་ད་ཅང་འོ་མ་རེད་ལྷོད་ནས་ཆེ་མ་ཚེ་རིང་ཉག་གི་རེད། ཁྱི་སང་། ང་དེ་ཅིག་ཡོང་འདུག་ཟེར་ངས་པར་རྒྱབ་བྱས་དྲ་བའི་ཐོག་བསྐུར་བ། མི་མང་པོ་ཅིག་གིས་མོ་རང་ད་དཔེ་ཧང་སངས་པའི་ཡག་པོ་རེད་ཟེར་བསྟོད་བསྔགས་ཞུ་བཏང་གི། ཨ་ནི་ཁྱོད་ན་ཅི་ཅི་ས་པར་རྒྱབ་ས་ང་ལྟ་མོ་མོ་མང་པོ་སླེབས་བྱུང་། ད་ངས་མི་མང་པོ་སླེབས་བྱུང་ངས། སླེབས་བྱུང་མང་པོ་དེ་གཉིས་སོང་སླེབས་བྱུང་། ཁང་བདག་དང་ཕར་ཚུར་འབྲེལ་བ་བྱས་སྐད་འཕྲིན་སྒང་འབྲེལ་བ་བྱས་རྗེས་མ་ནས་ད་མོ་གློག་དང་དེ་ཚོ་བེད་སྤྱོད་དང་དེ་ཚོ་དངུལ་ཚང་མ་ངས་སྤྲད་བྱས་ང་གཉིས་ཕར་ཚུར་འབྲེལ་བ་བྱུང་། ཟེར་རེད། ཁོང་དག་ནི་ཟེར་མི་སླེབས་བྱུང་། ད་བ་ད། པར་རྒྱབ་བྱས་མི་མང་པོ་ཡོང་བ་དང་འདྲ་བྱས་སོང་ན་མོ་རང་སེམས་པའི་ནང་གནོན་ཤུགས་དང་ནམ་རྒྱུན་ཅིག་མ་བདེ་བ་དང་འདྲ་བྱས་མ་བྱས་ནམ་རྒྱུན་ནང་བཞིན་དེ་མི་ཐུབ་པ་ཅ་ལག་སྤྲད་མཁན་བྱུང་ནའི་འདྲ་དངུལ་སྤྲད་མཁན་བྱུང་ནའི་འདྲ་ཚང་མ་ལོག་ལ་སེམས་གཏིང་ནས་ཐུགས་རྗེ་གནང་ལབ་སྨོན་ལམ་རྒྱབ་བྱས་ད་ད་ག་རེད། མི་རྒྱག་ག་མ། ང་དེ་རིང་དེ་ཡོང་མོ་རང་ཁ་སང་དེ་མར་ལ་བརྫངས་ངས་མར་ཅིག་དང་རྩམ་པ་བྱས་འོ་ཕྲེང་ཁྱེར་བསྡད་ཡོད། མ་ཨ་རི་ང་རྩམ་པ་ཁྱིམ་གྱི་སླེབས་བྱུང་མ་བྱས་ང་ཁྱོད་ལ་འོ་ཆུ་ཚ་གི་ཡིན། འོ་ང་ཁྱོད་ལོ་ད་ཅི་ལྕགས་ཁུ་ཆི་ཡིན་མེད་ལོ་རེ་ཁུ་ལོ་ཚ་རེ་ཁུ། གལ་ཆེན་མ་རེད། ང་དུས་ཚོད་ཡོད་ལོ་སྒུག་བཞིན་ཨ་ནི་ལོ་ལ་ཉི་མ་366 366 བྱས་ནི་མ་གཏོགས་མོ་རང་འདུག་མ་རང་ང་ཨ་ནི་དྲན་འདུག་བ་མོ་རང་ཞིབ་ཅི། ཡ་ག་མ་ཡ་བུ་ཆེ་ནི་ཡ་མོ་ཁུ་རོ། དེ་མ་དེ་མ་ཡིན། ཡ། ཨ་ནི་མོ་དུ་ཧོ་ཏི། འོ་དྲིན་ཆེ་ཨ་འདི། ཟ་ཡ་འཐུང་ཡ་ཆེ་ལོ་མོ་སེ་ཤི་པོ་རེད། དེ་རྩམ་པ་ཡོད། ཡ་ཡ་ང་རྩམ་པ་ཆེ་ཀྱང་ཐ་ཉུང་ཆུང་ང་ཤི་ནོ་ཤོ་མ་ཡ་ཡ་ཉོ་བུ་ཚེ་རིང་རྒྱུ། དེ་ནི་ཟ་ཡ་འཐུང་ཡ་མེད་ཟ་རྒྱུ་མེད་ཁྱི་ཚེ་མེད་གོ་ཡོ་མོ་སེམས་པ་རྒྱུ། རེད་རེད། ནི་ངུ་རྒྱུ་ནི་ངུ་རྒྱུ་ཡི་ཁྱི་ཚེ་ཕན་ཐོགས། རེད་རེད། ངུ་ནི་ཕན་ཐོགས་ཅི་ཙམ་མི་འདུག་ཕན་ཐོགས་ཡོད་མ་རེད་ཅེ་ད། ཕན་ཐོགས་ཅི་ཙམ་མི་འདུག་ཉ། ཚེ་འདུག་ཁོ་ད་ངོ་ཡ། ཉ་ང་ཅི་འདི་ང་ངོ་ནོ་བུ་ཅི་ཤོར་ན་ང་ཁྱི་ཁྱི་ཁོ་ཁོ་ས་ན་བུ་ཁོ་ཁོ་འུ་གུང་སང་། ཉི་མོ་ཚན་པ་ཅིག་ཡ་ཀ་མ་རེད་ཅི་བཀའ་དྲིན་ཆེ་ཁོ་ནི། སྤོ་མོ་སྨན་གྱི་ཁོ་ཁོ་དེ་ད། སྤོ་ཅེ་ཅེ་དུ་ཁྱི་ཤི་ན་ཉན་ཅི། ཨོ་ང་སྤོ་མོ་སྨན་གྱི་མོ་ཅུ་ཤི་ཧུང་ཙེ། ཨོ་མོ་རང་ད་ལྟ་དེའི་རྐང་པ་དང་དེ་ཚོ་དེ་ཚིགས་ཀྱི་དེ་འདྲའི་ན་ཚ་རེད་ཟེར་བས། ཨོ་དེ་ན་ཚ་རེད། ཨ་ནི་ང་རང་ཁྱི་ཚ་གི་ངས་ཁོ་ཚོ་ཚ་གི་ཨོ་ཨ་ནི་ཉེ་གུ་ཉི་མ་ཉེ་གུ་ལ་མི་ཤོན། འདུག་པ་མི་ཟེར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 ་ཁྱི་ང་ཤི་འགྲོ་ཉི་ས་དེ་ཨུ་རུ་མུ་རེ་ཁོ་ཤི་ཨུ་རུ་མ་ཁོ་ཉི་ཁྱི་ཤི་ན་ཨོ་མཚན་ཉན་ཁྱི་ཏག་ཏག་ཉི་ཉི་ཡ་ཀི་ཟ་དེ་ཟེར་ཁོ་ནོ་ཁོ་ནོ། ནང་ག་ལ་ཁ་ཏ་པོ་ནི་ཀོ་ནི་ཀོ་ཁུ་མི་འདུག་ཟེར་གྱི། འདུག་འདུག་གི་རུང་སི་ཀི་རང་འགྲོ་ཟེར་གྱི་ཟེར་ཁུ་ཡི་འདུག་གི་རུང་སི་ཉེན་ཐོག་ལ་སྨན་པ་ཞུ་མ་འདུག་ནི་ཁྱི་ཉིན་ཉལ་དུ་ཕར་བཏང་ས་ཤོད་ན་ནི་བཏང་ས་ག་ནི་ངུ་ཤི་ངུ་ཤི་འདུག་ཉལ་བུ་ཚེ། ད་ངུ་མ་རེད་ང་། ཨ་ལེ་ཡ་ཚོ་དེ་མོ་ཁོ་རང་ད་ལྟ། གཅིག་ནས་སྙིང་གི་ན་ཚ་ཏིག་ཙམ་ཡོད་རེད་ཟེར། གཉིས་ནས་ཨ་ནི་དུ་པ་ཚིགས་ལག་དེ་ཚོས་ད་དཔེ་ཡག་པོ་མེད་པ་བྱས་དེ་འདྲ་འགུལ་སྐྱོད་བཏང་མ་ཐུབ་དང་ཨ་ནི་དེ་འདྲས་ཅིག་མཚན་དང་འདྲ་ལ་ཡ་ད་ཚིགས་ཚིགས་ཟེར། ཨ་ནི་དེའི་དུ་པ་ལ་ཡ་དེ་ལག་རྟེན་དང་འདྲ་བཙུགས་བྱས་འགྲོ་གི་འདུག་ཨ་ནི་དཀའ་ལས་ཞུ་ཡོད་ཀྱང་བྱས་ཙང་ལྷན་རྒྱས་ཀྱིས་དུ་པ་བརྙན་ཐུང་འདི་མཐོང་མཁན་དུ་པ་སྨན་པའི་བཟོ་བའི་དང་དེ་བཞིན་ཅིག་ལྟ་ཤེས་མཁན་དེ་འདྲ་ཡིན་ན་ཨ་ནི་དུ་པ་དུས་ཚོད་ཡོད་དང་འདྲ་བྱས་སོང་ན། ཐུགས་རྗེ་གནང་ནི་སྐུ་མཁྱེན། དེ་མོ་ཚུར་ཡོང་ན་ཚ་དང་དེ་ཚོ་ཞིབ་ཕྲ་ཅིག་གཟིགས་ཨ་ནི་དུ་པ་སྨན་གསོ་བའི་དང་དེ་འདྲས་ཅིག་གསོལ་རས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་ཞུ་ཡིན། ནི་མོ་དེ་འདྲས་ཟ་ཡ་དང་ད་དེ་འདྲས་བྱུང་བས་ན་ནི་དགའ་པོ་འདུག་སྐྱིད་པོ་འདུག་ཨ་ནི་དེ་འདྲས་ཅིག་ཡག་པོ་འདུག་ཟེར་ཡིན། ནམ་རྒྱུན་སྔོན་དུ་པ་ཟ་ཡ་དང་འདྲས་ཅིག་ཆད་འགྲོ་དུས་ཨ་ནི་མ་སྐྱིད་པོ་བྱས་ངུ་ཤོར་འདྲས་བྱེད་ཀྱི་ཟེར་ཡིན། ཨ་ནི་ཁ་ས་ བརྙན་ཐུང་པར་ལེན་བྱས་དེའི་ནང་ལ་ཕྱིན་མི་འདུག་ཁོ་རང་གིས་ད་ཡག་ཤོས་བྱུང་ན་དངུལ་དང་དེ་འདྲས་སྤྲད་པ་ཡིན་ན་ཡག་ཤོས་རེད་ཤག་དངུལ་སྤྲད་པ་ཡིན་ན་ཁོ་རང་སོ་སོས་དེ་འདྲས་མཆོད་མར་དེ་འདྲས་ཉོས་བྱས་ཨ་ནི་རྟག་པར་རེ་ཞིག་ཉི་མ་རྟག་པར་ད་དེ་འདྲས་མཆོད་མེ་དང་དེ་འདྲས་ཕུལ་གྱི་ཡོད་གསུང་གི་འདུག་ཨ་ནི་དངུལ་གྱིས་ཉོས་བྱས་གཅིག་ནས་བྱས་པ་ཡིན་ན་ཨ་ནི་དེ་འདྲས་མི་ཤི་བོ་ལ་ཕན་གྱི་རེད། གཉིས་ནས་བྱས་ན་ཨ་ནི་ང་ཚོའི་གསོན་པོ་དང་ད་ཚང་མ་ལོ་ལ་ཕན་གྱི་རེད། ཨ་ནི་རྨོ་ཁོ་རང་གི་སྤུ་གུ་ད་ལོ་11་གོང་ལ་གཙང་པོའི་ནང་ཟག་བསྡད་རྒྱུ་དེ་ལས་དེ་འདྲས་ཕན་གྱི་རེད་ཟེར་དུས་ཁ་སང་དེ་འདྲས་གསུང་གི་འདུག་བྱས་ཙང་དེ་ཡོང་པ་ཡིན་ན་དངུལ་དང་དེ་འདྲས་ཏིག་ཏིག་ཙི་གནང་ཡག་གི་རེ་བ་ཞུ་གི་ཡིན། དེ་འདྲས་བྱས་ཤིང་ཁོ་རང་སོ་སོས་ད་དེ་འདྲས་བག་མེད་ལོངས་སྤྱོད་ནི་བྱེད་མི་འདུག་དངུལ་དེ་བྱུང་སོང་མཆོད་མར་དང་དེ་འདྲས་ཉོས་པས། མཆོད་མེ་སྤར་ཅིག་བསྡད་ཀྱི་འདུག་བྱས་ཙང་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་པ་ཡིན་ན་ཁ་ཐུག་དེ་ཕེབས་རོགས་གནང་ཞུ་གི་ཡིན། ས་ཆ་ཀརྨ་ཀུན་བཟང་གི་དེའི་ཀུ་ཤུ་གླིང་ག་ས་ཞུ་བ་དེའི་དེ་ནས་ཚུར་འཛུལ་ན་ད་ག་རང་རེད་ཤག་ལ་ཐུགས་རྗེ་གནང་ཞུ་གི་ཡིན། ནི་གུས་པས་དེ་སྔོན་ནས་བྱས་བརྙན་ཐུང་འདུག་པར་ལེན་བྱས་པ་ཙམ་མ་གཏོགས་དེ་འདྲས་ཁྱེད་རང་ཚོའི་གི་སེམས་པ་མཚོན་བྱེད་ཀྱི་དངུལ་དང་དེ་འདྲས་བསྐུར་བྱ་རྒྱུ་རྐང་གཅིག་ལེན་གྱི་མེད། ནི་ལྷན་རྒྱས་ཀྱིས་གུས་པ་བཙལ་བྱས་གུས་པའི་སྒང་ལ་མ་བསྐུར་རོགས། ཁྱེད་རང་གིས་ས་ཡུལ་དངོས་ལ་ཕེབས་བྱས་རྨོ་ཁོ་རང་ལ་སྤྲད་བཞག་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ལྟོ་ཟས་པས། ཟ་མ་ཟས་པས། ཟ་མ་ཟས་པ། སོ་སོ་བཟོས་པ་མི་སྐྱེལ་ཆོག་ཨ་ནི་ལས་ནང་ན་ཁྱོ་ག་ངོ་སྒོ་ར་ཡོད་གི་ཤི་ཤི་ཟེར། ཤི་ཤི་ཟེར། ཨ་ནི་ཚེས་པ་7་རེད། ངོ་སྒོ་ར་ཡོད་ཧ་གོ་གི། ཧ་གོ་དེ། ཤི་ཤི་ཤི་ཤི། ཤི་ཤི། ཤི་ཤི་ཡ་ཤུ་པོ་འདུག་ཟེར། ནི་ང་རྨོ་ཡ་ཁོ་ཟེར། ང་ཡ་ཁོ་ཟེར། ང་ཡ་ཁོ་འགྲོ་ཆུ་མི་འདུག་ཉོ་བུ་ཚེ་རིང་གི་མ་པོ་མོ་ཉ་འདི་ཏོ་ཁྱེ་ཁ་མི་ཆུ་ཚེ་ཟེར། ནི་ང་ཡ་ཨ་མོ་མགྲོན་པོ་ཤོག་ལབ་འདྲ། ནི་ང་ལ་སྐད་མ་གོ་ཟེར། སྒོ་ར། ཨ་མོ་རང་སེམས་པ་སྐྱིད་པོ་བྱས་བཞུགས་གནང་ཨ། ཡ་དགའ་མོ། ནི་གུས་པ་ཡང་རྗེས་དུ་བ་དུས་ཚོད་བྱུང་སོང་ན་ཡང་བསྐྱར་ཡོང་གི་ཡིན། ཡ་ཡ། ནི་ང་ཕར་ཕྱིན་སང་ཉིན་གནངས་ཉིན་དང་ད་རྗེས་ལ་ཡང་མི་གསར་པ་དེ་འདྲ་སླེབས་ཁྱེད་རང་ལྟ་ག་ཡོང་མཁན་བྱུང་སོང་ན་ནི་དེ་ཚོ་ཐུགས་རྗེ་གནང་ལབ་ག་རེ་སྤྲད་པ་ནས་ལེན་ད་ད་ག་རེད། ཡ་ཡ་དགའ། དྲི་མ་འདུག་པ་གུས་པ་ང་དུས་ཚོད་བྱུང་སོང་ན་རྨོ་རང་ལྷ་སའི་ནང་སྐོར་འདུག་པ་མཆོད་མཇལ་དང་དེ་འདྲ་མཆོད་མཇལ་དེ་གཙུག་ལག་ཁང་འདུག་པ་ཁྲིད་དགོས་ཨ། ཡ་དགའ་མོ་ཡ་ཐེ། ཕ་གིའི་གཏེར་ཁ་འདུག་པ་འདི་བཏང་བྱས་ང་གཉིས་མཉམ་པོ་འགྲོ། ཡ་ཡ། ཨ་ནི་ང་ཐག་རིང་པོ་ལ་དུ་ཤེས་མ་ང་ན་དྲ་ཆི་ཟེར་རྒྱུ་དྲ་ཆི་སང་དྲ་ཆི་དྲ་ཆི་པ་དན་ལ། གྲབས་གྲབས་ཅི། དྲ་ཆི་དུ་ན་ཚང་དེ་ཡ། ང་ཐག་རིང་པོ་སླེབས་ཐུབ་མ་རེད། ཡ་ཡ། ཉོབ་ཚེ་ང་། ཨ་ནི་ལྷ་སའི་ཇོ་བོ་རྗེ་མཇལ་གྲབས་ཅི་ཅི་མཇལ་ཨ་ནི་དེ་འགྲོ་ཨ། དུས་ཚོད་བྱུང་སོང་ངས་དེ་ཡོང་གོ། ཡ་དགའ་མོ་ཉ་རི་ང་ནི་སྐོམ་པ་ནི་ཡང་རེ་མང་ཆེ་མི་སྐད་ལས་རེད། རེད་རེད། ཨ་ཕ་གིའི་གཏེར་ཁ་དང་ངས་བཏང་འགྲོ། སྐད་ལས་རེད་ནི་ཉོབ་ཚེ་ནི། ཡ་ཡ་མོ། ད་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 གིན་སེམས་པ་སྐྱིད་པོ་བྱེད་དེ་ཡོད་པ་ངུ་མ་ལེན་ཨ། ཤུགས་ཁྲིད་དང་། རྗེས་མ་ནས་ཁྱེད་རང་དེའི་ཐོག་ལ་བསམ་བློ་བཅོས་མ་བཏང་ཨ། ཡ་དགའ་མོ་ཡ་ཡ། སེམས་པ་སྐྱིད་པོ་བྱེད་དེ། ཨང་། ཡང་བསམ་བློ་དེ་ཚུར་འཁོར་དང་སོ་སོ་སོ་སེམས་པ་མ་སྐྱིད་པོ་བྱས་གཟུགས་པོ་དེ་འདྲ་མ་བདེ་བྱས་བྱེད་ཀྱི་འདུག་བ། ཨ་ནི་ཁ་འདོན་བྱས་མ་ཎི་ཡག་མོ་སྐོར་དེ་མ་ཎི་ཞིག་དང་ནི་ཡག་པོ་ཞུ་འདུག་སྟེ། མ་ཎི་སྐོར་ཨ་ནི་སེམས་པ་སྐྱིད་པོ་བྱས། གུས་པས་ང་དུས་ཚོད་བྱུང་སོང་ན་ཨ་ནི་མོ་ང་གཉིས་ལྷ་སའི་ནང་དུ་བ་མཆོད་མཇལ་འགྲོ། ད་མ་ངུ་ཨ་མོ། ཨོ་ཁྱི་ཚ་གུ་ནི། ཨ་འདི་ས་ཀྱི་ཆུང་ཆུང་ཤོག་གུ་ནི་པོ་ཐན། ངོ་མོ་ནི་ཉ་ཟ་ཉ་འདི་ཤོག་མ་རུ་གོ། རེད་རེད། ཨོ་ས་ཆུང་ཆུང་མེན་འགྲོ་ཉ་ཁ་ཁ་ད་ང་ངུ་ནོ་པོ་ཏུ་ཆ་ལ་ང་གྲོ་པ་ཏུ་མོ་ཁུ་ས་མོ་ཁུ་ས་ནས་ཨ་ཅེ་ཉོ་ཚེ། ཡེ་དོ་ཀི་ཏུ་མུ་དྲ་ཡེ་དོ་ཁོ་ནོ་གང་གེ་ཤོ་རི་ཏེ་མི་དེ་གང་གེ་ཤོ་ང་ན་ན་ཤོ་མ་རི། རེད་རེད། མི་དེ་ཁོ་ནོ་པི་པི་འཇོག་ཤོ་མ་ཉོ་སུན་ཤོ་མ་ཉོ་མོ་དེ་ཁྱིམ་པ་ཤོ་མ་ཤོ་རི་གོ། རེད་རེད། ནི་ང་ལས་ནི་ཀྱི་ཉོ་ཉིན་ཚེ་བུ་བུ་མེན་དུ་བུ་ཐུང་དུ་ཡི་སུ་ཀི་སུ་ཀི་ཅུམ། ཁྱེད་ཅི་མ་རེད་མོ། ཁ་སང་ནས་ཁ་སང་ནས་ང་གཉིས་སྐད་ཆ་བྱས་པ་ངས་མོ་རང་བུ་བྱས་གོ། ཡ་དགའ་མ། ཨ་ནི་རྗེས་མ་ནས་ཁྱེད་རང་ནང་མི་ང་ཡོད་ད། ཡ་དགའ་མ་ནི་ཁྱོད་ན་ཁྱོད་ག་ས་ག་ལས་དེ་གཏོང་རྒྱུ་ཡེ་མ་རེད། ཉིན་དེ་ང་སྔོན་སྔོན་སུ་ཀི་བྱུང་། ངས་འདི་པར་རྒྱབ་བྱས་དོ་པ་ལྟ་ག་ཡོང་མཁན་དེ་ཚོས་མོ་རང་ལ་སྙིང་རྗེ་དང་མོ་རང་ལ་ཡ་ད་དེ་འདྲའི་འཚོ་བ་སྐྱོ་པོ་རེད་བསམ་བྱས་ཡོང་གི་ཡོད་མ་རེད་ད་མོ་ལ། ཡ་དགའ་མ། མོ་རང་གི་ད་ཅིག་སྙིང་སྟོབས་དང་མོ་རང་ད་པའི་སྔས་མ་དེ་བུ་དེ་འདྲ་ཆུར་མཆོང་འདྲ་བྱས་པ་ཡང་མོ་རང་སོ་སོས་ཁ་སང་ཆུར་མཆོང་ཡ་བསམ་པ་བྱུང་ཟེར་ཨ་ནི་དེ་འདྲ་མ་མཆོང་པ་བྱས་ཡིན་ནའི་ལས་བློ་ཁོག་ཆེན་པོ་བྱས་ད་དེ་འདྲ་ཕྱག་མཆོད་འབུལ་བྱས་སྙིང་སྟོབས་ཆེན་པོ་བྱས་ད་དུང་འཚོ་བ་ལ་ཡ་དེ་འདྲ་རེ་བ་བཅངས་བྱས་བསྡད་པ་རེད་པ། མི་ཚང་མ་ལོག་གི་ཨ་ནི་ཁྱེད་རང་ལ་ཡ་ད་པའི་ཅིག་སློབ་སྦྱོང་བྱེད་དགོས་པའི་གནས་བྱས་བྱས་ཨ་ནི་དེ་མོ་རང་ལ་ཡ་སེམས་པའི་མཚོན་བྱེད་བྱས་སྐོར་ར་རྒྱག་པ་ཡོང་གི་ཡོད་རེད། ཨ་ཁྱོད་འོང་ལ་ཁོ་ཁྱེད་ལ་ཁྱོད་འདི་པར་རྒྱག་གི་སེམས་སུ་ད་ཧོམ་སུ་ཀི་ཤོད་མ་རེད། དེ་པོ་ཡི་ཚུལ་མི་ཤེས་ཤེས་ན་ཅི་ཤེས་ན། སྔ་མོ་ལས་རྒས་ནི་ཁྱོད་རང་ལ་ཁེ་སང་གང་ཅི་འགྲོ་གི་རེད། ལགས་སེ་ལགས་སེ། ལྷ་བླ་མ་མ་རེད་ཤོག་རེད་རེད། ལྷ་བླ་མ་དཀོན་མཆོག་མཁྱེན། ང་ལ་ཁྱོད་ལ་ཟིན་ཅི་ལྟར་ཤོད་མ་ར། རེད་རེད། ངས་ལྷ་བླ་མ་དཀོན་མཆོག་མཁྱེན། ཁྱོད་ལ་ཁེ་སང་གང་ཅི་འགྲོ་གི་འདུག་ཟེར་ངས་སྨོན་ལམ་བརྒྱབ། ལགས་སེ། རྟ་མགྲིན་མིང་ས་མ་དྲན་ང་། ཟ་ཟ་མིང་རྟ་མགྲིན། ང་རྟ་མགྲིན་མིང་ས་མ་དྲན་ང་མྱོང་བ་ཡག་ལ་ངས་ཨ་ཙོང་ཁྱག་ཆུང་ཆུང་ངས་ཀྱི་བུ་དེ་ང་ལས་འདྲ་ཁོ་ཁོ་ཚོ་ང་ངས་འདྲ་ཁ་ཁྲོ་དགོས་ཚེ་རིང་དགོས་ལོ་བརྒྱ་ཐེག་དེ་ངས་སྨོན་ལམ་བརྒྱབ། ཨ་འདི་པ་མི་གསར་པ་དེ་འདྲ་ཡོང་སོང་ཅ་ལག་འཁྱེར་ཐུབ་ན་ནི་ཐུགས་རྗེ་གནང་ལབ་ད་ག་རེད་མོ། ཡ་དགའ་མ་ཡ། ཨ་ནི་སེམས་པ་སྐྱིད་པོ་བྱེད་དེ་ཞྭ་མོ་ཚོའི་གོང་ཡང་སྒོ་ཁྱག་རེད། ཡ་ཡ་བཀའ་དྲིན་ཆེ་ཆུ། ད་ཁྱོད་དེ་ནི་བཀའ་དྲིན་ཆེ་བོ་ཀུན་མཁྱེན་མི་ཆེ་ང་ང་ཏུ་ཆུ་ང་ལས་མེད་ཟེར་ང་ཁོ་རང་ཚན། ཧ་གོ་ཆུ། ཧ་གོ་འདུག་ང་ལས་འཆའ་ཡ་མེད་ཆུ་མེད་ཟེར་ང་ལོ་ཆོ་མ་ར། ཁྱོད་ནི་ཀི་ན་ཁི་ཆི་གི་ཤིན་ཅན་དཀོན་མཆོག་མཁྱེན། མོ་རྒྱུ་པོ་གི་སྣང་ཟེར་མེད་རེད་ཡ། མོ་རྒྱུ་པོ་གི་སྣང་ཟེར་མེད་རེད། ད་མོ་ང་གཉིས་ད་ལྟ་འདྲ་འཕྲད་ཡ་སྔས་མའི་ཚེ་སྔོན་ལས་དབང་རེད། ཡ་དགའ་མ་འདི་འདི་ཉོ་གི་ཚེ་ཧ་གོ་ཅི། ཧ་གོ་དེ་ད་ང་ངུ་ཉན་མེད་ས། ཨ་བློ་སེང་ད། ཡ་ཡ་སོ་ཧ།